ཧོ་ཡ། དེ་ཡིན་དུས་གང་ལ་དེ་ནི་རྗེ་རིན་པོ་ཆེ་གི་ཉི་མ་གཅིག་གང་གནང་རེད་ཟེར་ན། དེ་ནི་རྗེ་རིན་པོ་ཆེ་གི་མ་ཡུམ་དེ་རེད་ཟེར། མ་ཡུམ་དེ་གིས་རྗེ་རིན་པོ་ཆེ་ལ་ཞུས་རེད་ཟེར། ད་མི་ཚོ་གི་དེ་ནི་བུ་ཚོ་ནི་དཔེ་མི་གི་དེ་ནི་ཕ་མ་ལ་ཞབས་ཏོག་ཡག་པོ་ཞུ་གི་འདུག་ཨོ་ཡ། དེ་ནི་དེ་འདྲ་བྱེད་ཀྱི་འདུག་ཁྱོད་ནི་དེ་འདྲ་གི་དེ་ནི་ཕ་མ་ཚོ་ལ་ཞབས་ཏོག་ཞུ་དཔེ་ནི་ཅིག་ཟེར། ད་ཞབས་འདི་གང་ཟེར་ན་ང་རང་ཚོ་ནི་ཟ་རྒྱུ་འཐུང་རྒྱུ་སྤྲད་གོན་རྒྱུ་སྤྲད་དཔེ་ཡག་པོ་བྱེད་ཀྱི་འདུག་ཁྱོད་ཀྱིས་ང་ལ་རྩ་ནས་བྱེད་ཀྱི་མི་འདུག་ཁྱོད་ནི་འདི་འདྲ་སྐད་གྲགས་ཆེ་བོ་ཆགས་ན་ང་ལ་དེ་འདྲ་བྱེད་ཀྱི་མི་འདུག་ཨོ་ཡ། དེ་ནི་དཀོར་རྫས་སོགས་སྤྲད་ཀྱི་མི་འདུག་ཟེར་ནས་ཨ་མ་གིས་ལབ་རེད་ཟེར། དེ་རྗེ་རིན་པོ་ཆེ་རེད་རེད་རེད། ངས་ཁྱོད་ལ་དཀོར་རྫས་སྤྲད་ན་འགྲིག་གི་རེད། ད་ཡིན་ན་ཡང་དགེ་འདུན་པའི་དཀོར་དང་ང་ཚོ་གི་དེ་ནི་འཇིག་རྟེན་དཀོར་དེ་དཀོར་དེ་ཉེས་པ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་ཡང་ཆོས་ཀྱི་དཀོར་དེ་དཀོར་བ་ཆེན་པོ་ཆེན་པོ་རེད། དེ་ཡིན་དུས་གང་ལ་ཁྱོད་རང་ཅིག་ལྟོས་དང་སོང་། དེ་ཁོ་རང་ཇ་གསོལ་ཇ་ཡར་བྱོན་ནས་གསོལ་ཇ་གི་ཇ་ཤག་ཟེར་བ་ར། ང་ཚོ་བོད་ཀྱི་ཇ་གསུམ་པ་གི་ཇ་ཤག་འདུག་བ། གསོལ་ཇ་དེ་ཡར་བྱོན་ཇ་ཤག་དེ་རྡོ་དེ་འདྲའི་ཁུར་བར་ལེབ་ལེབ་ཅིག་མགོ་དེ་སྡུག་ཅིག་བླུགས་བཞག་རེད་ཟེར། དེ་གང་རྡོ་དེ་ཚག་ཙེ་གས་སོང་ཟེར། འོ་ད་ཁྱོད་ཀྱིས་ལྟོས་དང་། རྡོ་གི་ཡང་དེ་ནས་གང་འདི་གི་དེ་ནས་དཀོར་རྫས་དེ་གི་ཉེས་པ་དེ་ཁྱོག་གི་མི་འདུག་ཨ་ལབ་དུས་གང་དེ་ཨ་མ་ཧ་ལས། འོ་ད་ཕན་ཆོད་ནས་ཁྱོད་ཟེར་ནས་ཁོ་ར་ཕར་ཅི་ཅི་ག་མོ་གོ་བདེན་པ་བདེན་རྐྱང་རེད་འདུག་ཟེར། འོ་དཀོར་ཟེར་མཁན་དེ་འདྲ་ཅིག་ལྷག་པར་དུ་ང་རང་དགེ་འདུན་གྱི་དཀོར་དེ་དེ་རྐྱང་སྡུག་ག་རེད། འཕགས་པའི་དགེ་འདུན་གྱི་དཀོར་བྱེད་རོགས། སྤྱིར་གྱི་དེ་ནས་མི་ཐམས་ཅད་ཀྱི་སྡིག་པ་ཆེན་པོ་རེད་དཀོར་དང་། དེ་ནང་བཞིན་གྱི་ཅིག་བླ་མ་དགོན་པ་གི་མིང་བཙོང་། གྲྭ་བ་གི་མིང་བཙོང་། ཅིག་གྲྭ་ཚང་གི་མིང་བཙོང་། དེ་འདྲ་གི་ཐོག་ལ་གཉེར་བ་དང་བླ་མ་དང་སྤྲུལ་སྐུ་ཚོ་ཟ་འགྲོ་གི་འདུག་ཨོ་དེ་ཚོ་ཐམས་ཅད་རྗེ་རིན་པོ་ཆེ་གིས་དེ་འདྲ་གསུངས། ང་ལ་མཁན་པོ་ཟླ་ཟེར་རིན་པོ་ཆེ་གསུངས་སོང་། ད་གཅིག་བྱས་ན་ཁྱེད་རང་རྣམ་ཐར་ནང་ལྟོས་དང་ཡོད་འགྲོ། དེ་མཁན་རིན་པོ་ཆེ་གསུང་སྐྱོར་དེ་རྩ་བ་ཉིད་ནས་རྫུན་རྩ་ནས་ཡིན་གྱི་མ་རེད། ཁོང་ག་བ་གསུང་གི་རྫུན་གསུང་ཐབས་ཡོད་མ་རེད། ཨོ་དེ་ཟེར་མཁན་ནི་དཀོར་ཟེར་མཁན་དེ་ལ་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཀྱི་བླ་མ་ཆེན་པོ་ཚོ་ལ་དཔེ་ཤ་ར་ཡོད་ན་ཅིག་འགྲོ་ས་དེ་ཅིག་དངོས་གནས་ཀྱི་ཆོས་ཕྱོགས་ལ་ཡག་པོ་ཅིག་འགྲོ་དགོས་རེད་མ་གཏོགས་ཀྱི། ཟ་མ་ཤེས་ད་རང་གྲོད་པ་གང་ཅི་དང་རྒྱབ་གང་ཅི་དང་མ་གོན་རང་གོན་དང་མ་ཟས་རང་ཟས་རེད་མ་གཏོགས་ཀྱི། ཨོ་འདྲ་མི་འདྲ་མང་པོ་ཅིག་བྱས་བྱས་ན་དཀོར་གྱི་ཉེས་པ་དེ་དེ་འདྲ་ཅིག་རེད། དེ་ཡིན་དུས་གཟབ་གཟབ་ཡག་པོ་བྱེད་དགོས་རེད། ལས་འགན་དེ་ཀྱང་ངའི་སྤྲུལ་སྐུ་དེ་ནི་སྤྲུལ་སྐུ་ཡིན། ངའི་སྤྲུལ་སྐུ་མཁན་པོ་ཡིན། ངའི་སྤྲུལ་སྐུ་གཅིག་གཅིག་ཡིན། ཨོ་ཡ་དེ་ཟས་ན་འགྲིག་གི་ཡོད། དེ་ག་རི་ཞོན་ན་འགྲིག་གི་ཡོད། དེ་ཁང་པ་ནང་ལ་བསྡད་ན་འགྲིག་གི་ཡོད་བསམ་ན་ད་ལྟ་ད་འགྲིག་གི་རེད་དེ། ཕྱིས་ཀྱི་ཉེས་པ་ཆེན་པོ་ཅིག་དང་རང་ལ་བསགས་རྒྱུ་ཅིག་ཡིན་པ་ཐག་ཆོད་རེད། དེ་ཡིན་དུས་གང་ལ་སྣོད།